དེས་བསྡུས་པའི་ཀླན་ཀ། རྩོམ་པ་པོ་ཚེ་རིང་དོན་གྲུབ། གཅིག། དངོས་གནས་དོན་དག་འདི་འདྲ་ཞིག་བྱུང་བས། ངས་དེ་མ་ཐག་ཏུ་སྙན་ཞུའི་གསར་འགྱུར་ཞིག་བྲིས་ཤིང་། ཤང་སྲིད་གཞུང་གིས་གནས་ཚུལ་དངོས་དོན་རེད་ཅེས་ཡི་གེ་བཀོད་ཅིང་གཞུང་ཐམ་བརྒྱབ་རྗེས། ངས་བོད་ཡིག་ཚགས་པར་ག་གེ་མོ་ཞིག་ལ་བསྐུར་ནས། ཕལ་ཆེར་ལོ་གཅིག་ཙམ་འགོར་ནའང་། ད་རུང་ལན་ཙམ་ཡང་ཡོང་རྒྱུ་མ་བྱུང་། རྗེས་སུ་ངའི་གྲོགས་པོ་ཞིག་གི་ཁ་ནས་གོ་ཚུལ་ལྟར་ན། ཚགས་པར་དེའི་སྤྱི་ཁྱབ་རྩོམ་སྒྲིག་པས། དེང་སྐབས་གོ་རྒྱུ་མང་གི་ཡ། སེམས་ཆུང་བྱོས། སེམས་ཆུང་བྱོས། ཞེས་ཟེར་བཞིན་ངའི་སྙན་ཞུའི་གསར་འགྱུར་དེ་གཞུང་ལས་ཁང་གི་གྲུ་ཟུར་དུ་མནན་བྱུང་། དེའི་ཕྱིར་སྙན་ཞུའི་གསར་འགྱུར་ཐོག་གི་མི་སྣའི་རུས་མིང་དང་། ས་མིང་། སྡེ་མིང་སོགས་བསྒྱུར་ཏེ་སྒྲུང་གཏམ་གྱི་ཚུལ་དུ་བྲིས་པ་ཡིན། གཉིས། དེའི་སྡེ་བའི་སྡེ་དཔོན་བསོད་སྐྱབས་ནངས་སྔ་མོ་ནས་མཛོ་རོག་རོག་ཅིག་ལ་ཞོན་ཏེ་ཁྱིམ་ཚང་རེ་རེའི་སྒོ་ལམ་བརྒྱུད་ནས། ཟོག་ཕུད་མ་ཐག་ཏུ་ཁྱིམ་བདག་ཚོ་ངེད་ཚང་ལ་ཚོགས་འདུར་ཤོག་ཅེས་ཟེར་བཞིན་འགྲོ་བཞིན་འདུག། མཛོ་དེའི་མཆུ་ཡོངས་རྫོགས་བ་མོའི་སྐུར་བོར་བསྒྱུར་ཅིང་། དབུགས་ཀྱི་རྒྱུ་བ་མྱུར་ཞིང་དྲག་པས། རྒྱང་ནས་བལྟས་ན་སྣ་ཁུང་གཉིས་ལས་དུ་བ་དཀར་བོ་གཉིས་ལྷོག་ལྷོག་ཏུ་འཕྱུར་བཞིན་པ་དང་འདྲ། བསོད་སྐྱབས་ཀྱིས་རུམ་ནས་མགོ་རྔ་རྔུལ་གྱིས་ཤན་པའི་སྣ་ར་ཞིག་བླངས་ཤིང་། ལག་གཡོན་པའི་མཐེ་བོང་གི་སེན་མོའི་སྟེང་ལ་སྣ་ཐ་ཅུང་ཙམ་བཏུལ་ཏེ། སྣ་ཁུང་གཉིས་ཀའི་ནང་ལ་འགའ་འཐེན་རྗེས། མཐེ་བོང་ཐོག་མཐའི་ནང་ངོས་ལ་བྱས་ཏེ། ཡར་ལྟ་མར་ལྟ་འགའ་བྱས་ནས། ཡ། ད་ཚང་མ་སླེབས་འདུག། ཚོགས་འདུའི་འགོ་རྩོམ། དེ་རིང་མང་བོ་བཤད་རྒྱུ་མེད། མི་འགྱངས་བར་དགོན་པའི་འདུ་ཁང་གི་ཀ་རིང་འཚང་རྒྱུ་ཡིན་པས། ང་ཚོའི་སྡེ་བས་ཐོག་མར་མི་རེར་སྒོར་མོ་100་རེ། གལ་ཏེ་སྒོར་མོ་མེད་ན། ཤ་བཟན་ཡ་མེད་གཅིག་རེ་འབུལ་དགོས། ཞེས་བཤད་བཞིན་དུ་སྣ་ར་རུམ་ལ་བཅུག་ཅིང་། རུམ་ནས་འབྲི་དེབ་ཆུང་ཆུང་སྣུམ་གྱིས་ཟིན་པ་ཞིག་བླངས་ནས་ཁ་ཕྱེ་སྟེ། དེས་ན་ངེད་ཚང་ལ་མཚོན་ན་བཟའ་མི་ལྔ་ཡོད་པས། སྒོར་500། ཤ་བཟན་ཡིན་ན་ཤ་བཟན་ལྔ་འབུལ་དགོས། ཨ་ཁུ་རྟ་མགྲིན་ཚང་ལ་བཟའ་མི་བརྒྱད། སྒོར་མོ་སྟེར་ན་སྒོར་མོ་800། ཤ་བཟན་སྟེར་ན་ཤ་བཟན་བརྒྱད། ཨ་ཁུ་བཟོད་པ་ཚང་ལ་བཟའ་མི་11། སྒོར་མོ་སྟེར་ན་སྒོར་མོ་1100། ཤ་བཟན་སྟེར་ན་ཤ་བཟན་11། ཚོགས་མི་ཚང་མས་ཁ་གདངས་ཤིང་མིག་ཅེ་རེར། གཅིག་གིས་གཅིག་གི་རྣ་རྩར་ཤབ་ཤུབ་ཏུ་བཤད་པ་ན། བསོད་སྐྱབས་ཀྱིས་འབྲི་དེབ་ཀྱི་ཁ་བསུམས་ཏེ་སྐད་མགོ་མཐོན་པོས། དེ་ལྟར་རང་རང་གི་བཟའ་མི་ཚོའི་གྲངས་ཀ་རང་རང་གིས་ཤེས་གསལ་ཡིན་པས། ངས་རེ་རེ་བཞིན་བཤད་མི་དགོས། ཚང་མས་གོ་དགོས་པ་ནི། ད་ཐེངས་འདུ་ཁང་བཞེངས་རྒྱུ་འདི་སྤྱིར་ན་འགྲོ་དོན་དང་སྒོས་སུ་རང་དོན་ཡིན་པས། གལ་ཏེ་སུ་ཚང་གིས་སྒོར་མོ་མ་ཕུལ་ན། དེ་ཚང་སྡེ་གྲལ་ནས་འཕུད་རྒྱུ་ཡིན། དེ་ཚང་གི་བཟའ་མི་རྣམས་ལ་སྡེ་བ་ཡོངས་ཀྱིས་ཁ་གྲག་མི་ཆོག་ལ། རི་འབབ་དུས་ཀྱང་སྡེ་གྲལ་དུ་འབབ་མི་ཆོག། ཨོ། ད་རུང་བཤད་རྒྱུ་གཅིག་ནི། དེ་རིང་ནས་བརྩིས་པའི་ཟླ་གཅིག་གི་རིང་ལ་སྒོར་མོ་ཡོངས་རྫོགས་ཚར་དགོས། ཞེས་བཤད། ཚང་མ་སྔར་ལས་ཀྱང་ཁ་གདངས་ཤིང་མིག་ཅེར་སོང་། ཀྲུང་གོ་གསར་བ་དབུ་བརྙེས་ནས་ཐེངས་དང་པོ་ཡིན་པའི་ཚོགས་འདུ་འདི་ཡང་དེ་ལྟར་གྲོལ་སོང་། གསུམ། དེའི་སྡེ་བའི་ཁྱིམ་བདག་ཚོས་སྒོར་མོ་བཙལ་ནས་ཉིན་20་ལྷག་འགོར་སོང་། ཁྱིམ་ཚང་ཕལ་ཆེར་གྱིས་མི་གྲངས་ལྟར་སྒོར་མོ་བརྩིས་ནས་བསོད་སྐྱབས་ལ་སྤྲོད་ཀྱིན་ཡོད། འོན་ཀྱང་ཨ་ཁུ་བཟོད་པ་ཚང་གིས་ད་རུང་སྒོར་230་ལས་ཚགས་མེད། ད་རུང་སྒོར་870། ད་གང་ལ་བཙལ་དུ་འགྲོ། རྒད་པོ་བཟོད་པས་སེམས་སྡུག་བྱས་ནས་ཟས་ཀྱི་ཡི་གའང་ཆད་འདུག། དེ་སྔ་ཁོ་ཚང་ནི་སྡེ་བའི་ནང་གི་ཆ་རྐྱེན་བཟང་བའི་ཁྱིམ་ཚང་ཞིག་ཡིན་ནའང་། ལྷ་སར་ཐེངས་གཉིས་ལ་སོང་བ་དང་། ལྷག་པར་དུ་ན་ནིང་དབྱར་ཁར་ཁོ་ཚང་གི་ལུག་ཁྱུ་ཆུ་ལོག་གིས་ཁྱེར་བ་ནས་བཟུང་སྟེ། ཁོ་ཚང་ལས་འཚོ་བ་ཐབས་སྡུག་ཤིག་གང་ན་ཡོད། གཞན་ཡང་ཨ་མ་སྒྲོལ་དཀར་མ་སྨད་གཉིས་ཀྱི་ཁྱིམ་ཚང་ནི། ལོ་རེར་སྲིད་གཞུང་གིས་འཚོ་བའི་དཀའ་ངལ་སེལ་དགོས་པ་ཞིག་ཡིན་པས། དུས་རྒྱུན་དུ་ཇ་ཚ་ཁུ་ཉོ་བྱེད་ཀྱང་མེད་པས་ན་སྒོར་མོ་200་གང་ན་ཡོད། བསོད་སྐྱབས་ཀྱིས་ཉིན་རེར་རི་ལ་སྐོར་བ་བརྒྱབ་ནས། སྒོར་མོ་ཁྱེར་ཤོག་ཅེས་ཀི་བཏབ་ནས་བོས། ཟླ་གཅིག་འགོར་རྗེས། བསོད་སྐྱབས་ཀྱིས་ཁྱིམ་ཚང་རེ་རེའི་ཁྱིམ་བདག་རྣམས་ཚོགས་འདུར་བསྡུས། ཁོས་སྣ་ཐ་ཡིད་ཚིམ་པ་ཞིག་འཐེན་རྗེས། ཡ། ད་ཁྱིམ་ཚང་ཕལ་ཆེར་གྱིས་སྒོར་མོ་ཡོད་ན་སྒོར་མོ། སྒོར་མོ་མེད་ན་ལུག་ཀྱང་ཕུལ་ཚར་སོང་། འགྲིག་གི། བཟང་གི། མགོ་ནག་བོད་ཀྱི་མི་ཞིག་ཡིན་ན་དེ་ལྟར་བྱེད་དགོས། ཡིན་ནའང་། ཁོས་སྐད་མགོ་ཇེ་མཐོར་བཏང་སྟེ། ཁྱིམ་ཚང་གཅིག་རེ་གཉིས་རེ་མ་བྱིན་ཐལ། འགྲིག་གི། བཟང་གི། ཧ་ཧ་ཧ། མྱི་དེ་ཚོ་འཆི་དུས་འགྲོ་ས་ཞིག་ཨེ་ཡོད་དམ། ཚང་མས་བསམ་བློ་ཐོངས། ངས་དེ་རིང་མང་བོ་མི་བཤད། ང་ཚོས་སྐད་ཆ་སྔོན་ནས་བཤད་ཟིན་པ་ཚང་མའི་སེམས་ན་ལུས་ཡོད། རི་ཕྱི་སར་འབབ་དུས་ཁྱིམ་ཚང་དེ་གཉིས་ཀ་ཁེར་ཁྱིམ་དུ། ཞེས་ཟེར། ཨ་མ་སྒྲོལ་དཀར་ཚོགས་འདུར་ཡོང་མེད་ལ། ཨ་ཁུ་བཟོད་པས་ཨ་གནམ་རྒན་མ། སྤྱི་ཚོགས་རྙིང་བའི་ནང་དང་རིག་གནས་གསར་བརྗེའི་ནང་ལའང་ང་རྒད་པོ་རང་སྡེའི་ནང་ནས་ཕུད་མ་མྱོང་། སྲོག་སྐྱོབ་སྣ་ཆད། ཁྱོད་འཆི་མི་ཐུབ། རོ་ཁྱིས་མི་ཟ། ཁྱོ། ཁྱོ། ཅེས་ཁེར་ལབ་བྱེད་བཞིན་ཡུལ་ལ་ལོག་སྐབས་ལུས་འདར་བརྒྱབ་སྟེ་གཡག་རྒྱབ་ནས་ས་ལ་ལྷུང་བ་དང་ཚེ་ལས་འདས་སོང་། བཞི། བསོད་སྐྱབས་ཀྱིས་དེའི་སྡེ་བའི་སྒོར་མོ་བཟུང་ཞིང་ལུག་དེད་ནས་དགོན་པར་སླེབས་ཚེ། ཨ་ལ་ལ་ལ། ཆོས་སྐྱོང་སྲུང་མ་དངོས་གནས་གསོན་པོ་རེད། རྒད་པོ་བཟོད་པའི་འདུ་ཁང་བཞེངས་པར་འབུལ་བ་མ་བྱིན་པས་གཡག་ཐོག་ནས་ས་ལ་ལྷུང་སྟེ་ཤི་སོང་། ཞེས་བཤད་པ་ན་གྲྭ་པ་ཚོས། དེ་ལོས་ཡིན། དེ་ལོས་ཡིན། ཞེས་ཟེར་ཞིང་། སུ་ལ་ཐུག་ནའང་ཨེ་ཁོ་ཐལ། རྒད་པོ་བཟོད་པས་བྱ། ཞེས་སྒྲོག་གང་ཐུབ་བྱས། དགོན་བདག་ཨ་ལགས་འབྲོང་ཚང་གིས་བསོད་སྐྱབས་ཀྱིས་འབུལ་བ་དུས་ལྟར་ཁྱེར་ཡོང་བར་བསྟོད་པ་གང་མང་བྱས་རྗེས། མཆོད་རྟེན་བཞེངས་པར་ཁྱོད་ཚོའི་སྡེ་བས་འབུལ་བ་ཇི་ཙམ་ཁས་ལེན་རྒྱུ་ཡིན། ཞེས་ཟེར། སྡེ་བ་གཞན་དག་གིས་ཇི་ཙམ་ཁས་བླངས་ཡོད་ལགས། ཉུང་ན་མི་རེའི་སྒོར་30་དང་མང་ན་མི་རེའི་སྒོར་50་རེ་ཁས་བླངས་པ་རེད། ངས་60་ཁས་བླངས་པ་ཡིན། ཞེས་བསོད་སྐྱབས་ཀྱིས་བསམ་བློ་ཅི་ཡང་མ་གཏོང་བར་དེ་ལྟར་ཁས་བླངས་རྗེས་ཕྱིར་རང་སྡེ་རུ་ལོག་སྟེ་ཚོགས་འདུ་བསྡུས། འབྲོང་རིན་པོ་ཆེ་ཚང་གིས་འུ་ཅག་གི་སྡེ་བར་བསྟོད་པ་ཆེན་པོ་གནང་གིན་འདུག། བསོད་སྐྱབས་ཀྱིས་སྣ་ཁུང་གཡས་པའི་ནང་ལ་སྣ་ཐག་མང་ཙམ་འཐེན་ནས་མུ་མཐུད་དུ་བཤད་རྒྱུར། ད་ལོའི་དཔྱིད་ཀར་མཆོད་རྟེན་བཞེངས་རྒྱུ་རེད། ཁོས་སྣ་ཁུང་གཡོན་པའི་ནང་ལ་སྣ་ཐག་ཉུང་ཙམ་འཐེན་རྗེས། མཐེ་བོང་ཐོག་མཐའི་ནང་ངོས་ལ་བྱས་ཤིང་། རིམ་ནས་ཚི་དྲེག་ཆགས་པའི་སྣ་ཕྱིས་དང་མཚུངས་པའི་འབྲི་དེབ་དེ་བླངས་ནས་ཁ་ཕྱེ་སྟེ། དེར་མི་རེར་སྒོར་60་རེད། དེས་ན་ངའི་ཚང་ལ་བཟའ་མི་ལྔ་ཡོད་པས། དྲུག་ལྔ་30། སྒོར་300་རེད། ཁོས་ཚང་མས་ཤབ་ཤུབ་ཏུ་བཤད་པ་མཐོང་ནས་འབྲི་དེབ་ཀྱི་ཁ་བསུམས་ཏེ་ཅུང་ཙམ་བསྡད་རྗེས། རང་ཚང་གི་བཟའ་མིའི་གྲངས་ཀ་རང་རང་གིས་ཤེས་གསལ་རེད། རི་ཕྱི་སར་བབས་མ་ཐག་ཏུ་སུ་ཚང་གིས་སྒོར་མོ་ཁྱེར་ནས་མ་ཡོང་ན། དེ་ཚང་སྡེ་གྲལ་ནས་འཕུད་རྒྱུ་དོན་དག་ཆུང་ཆུང་རེད། ཆོས་སྐྱོང་སྲུང་མ་མ་དགའ་ན། དེ་ཚང་མས་ཤེས་གསལ་རེད། ཅེས་ཟེར་ནས་ཚོགས་འདུ་གྲོལ་ཐབས་བྱས། ལྔ། རི་ཕྱི་སར་བབས་ནས་ཉིན་འགར་འགོར་བའི་སྔ་མོ་ཞིག་ལ། བསོད་སྐྱབས་ལ་གདོན་ཞུགས་པ་ལྟར་གཡག་ལ་ཞོན་ཏེ། སྒོར་མོ་ཁྱེར་ཤོག། སྒོར་མོ་ཁྱེར་མི་ཡོང་ན་སྡེ་གྲལ་ནས་འཕུད་རྒྱུ་ཡིན། སྒོར་མོ་ཁྱེར་མི་ཡོང་ན་གན་ཚོའི་གྲལ་ལ་སོང་། ཞེས་གཡག་ལ་འོ་བརྡབ་ཅིག་བྱས་ནས་ཁེར་ཁྱིམ་དུ་བབས་ཡོད་པའི་བཟོད་པ་ཚང་། ད་ལྟ་ཁོའི་བུ་ཆེ་བའི་མིང་སྟེ་ཡར་འཕེལ་ཚང་དང་སྒྲོལ་དཀར་ཚང་གི་ཕྱོགས་བསྟན་ཏེ། སྒོར་མོ་ཁྱེར་མི་ཡོང་ན་གན་ཚོའི་གྲལ་ལ་སོང་། ཞེས་ཟེར་བཞིན་རི་ལ་སྐོར་བ་བརྒྱད་ཙམ་བརྒྱབ་ནའང་། ཁྱིམ་ཚང་བདུན་ཙམ་མ་གཏོགས་སྒོར་མོ་འབུལ་མཁན་མ་བྱུང་བས་བསོད་སྐྱབས་ཤིན་ཏུ་ཁྲོས་ཏེ། བསྟན་དགྲ་ཚོ། ད་སྡེ་གྲལ་ནས་བུད། ཅེས་ཁྱིམ་ཚང་མང་ཆེ་བ་ཡར་འཕེལ་ཚང་དང་སྒྲོལ་དཀར་ཚང་གི་གམ་ལ་དེད། བསོད་སྐྱབས་ཀྱིས་ཨ་ལགས་འབྲོང་ཚང་ལ་སྒོར་མོ་5000་ཙམ་ཕུལ་བ་ན། འབྲོང་ཚང་གིས། ཅི་རེད། འདི་ཙམ་ཨེ། ཞེས་ཡ་མཚན་པའི་མིག་མདངས་ཀྱིས་ཁོ་ལ་བལྟས། ཁྱིམ་ཚང་མང་ཆེས་མི་སྟེར་གི་ཡ། བསོད་སྐྱབས་ཀྱིས་ཤུགས་རིང་འབྱིན་བཞིན། ངས་ཁོ་ཚོར་ཅི་འདྲ་ཞིག་བསྐུལ་བ་ཁྱེད་ཀྱིས་མཁྱེན་ལོས་ཡོད། ཅེས་ཟེར། འབྲོང་ཚང་གིས་ཀྱང་ཤུགས་རིང་འབྱིན་བཞིན། རེད་ཡ། སྙིགས་དུས་ཀྱི་མི་རྣམས་སེར་སྣ་ཆེ་བ་ལ། ཆོས་དད་མེད་པ་ལ། འཕགས་པ་སྤྱན་རས་གཟིགས། སྙིགས་དུས་ཀྱི་སྐྱེ་བོ་འདི་རྣམས་སྙིང་རེ་རྗེ། འོ་ན་འདུ་ཁང་གི་མ་དངུལ་ལ་ཁྱོད་ཚོས་ཅི་ཙམ་ཁས་ལེན་གྱིས། སྡེ་བ་གཞན་དག་གིས་ཅི་ཙམ་ཁས་བླངས་ཡོད་ལགས། ཀ་འགོ་འཛུགས་དུས་ཕུལ་བའི་སྒོར་མོ་དེ་མ་བརྩིས་ན། མི་རེའི་སྒོར་མོ་100འམ་200་རེ་ཕུལ་ཟིན། བསོད་སྐྱབས་ཡིད་ཆད་དེ། ད་ལྟ་ཁོ་ཚང་ལའང་སྒོར་མོ་ཧ་ཅང་ཉུང་། ད་ངས་མང་བོ་ཁས་བླངས་ན་ཉེས་པ་བསགས་པ་ལས་གཞན་མེད། བསྟན་དགྲ་དེ་ཚོས་མི་སྟེར་གི་ཡ། ཡིན་ནའང་ངས་རྐང་ནུས་ཀྱིས་སྐུལ་སློང་བྱེད་ཆོག་ཅེས་བཤད། དེས་ན་ཟླ་ལྔ་བའི་ནང་ལ་ཅིས་ཀྱང་ཚར་དགོས། ལགས་སོ། ལགས་སོ། ཁོ་ཕྱིར་ལོག་སྟེ་སྡེ་གྲལ་ནས་ད་དུང་མ་ཕུད་པའི་ཁྱིམ་ཚང་འགའ་ལ་འདུ་ཁང་བཞེངས་རྒྱུའི་གལ་ཆེ་བའི་རང་བཞིན་དང་། གལ་ཏེ་སྒོར་མོ་མ་ཕུལ་ན་སྡེ་གྲལ་ནས་ཕུད་པ་སྨོས་ཅི་དགོས། ཆོས་སྐྱོང་མ་དགའ་ན་མཇུག་འབྲས་ཅི་འདྲ་ཞིག་ཡིན་པ་རྒད་པོ་བཟོད་པས་དཔེ་བསྟན་ཟིན་པ་སོགས་གང་མང་བཤད་ཀྱང་། མཐར་ཁོས་གཟབ་ནན་གྱིས། དེ་བས། ད་ཐེངས་ས་ན་མེད་ཀྱང་གནམ་ནས་ཁྱེར་ཡོང་དགོས། གལ་ཏེ་སུ་ཚང་གིས་ཁྱེར་མ་ཡོང་ན་སྐད་ཆ་གཅིག་སྟེ། རི་དབྱར་སར་འབབ་དུས་སྡེ་གྲལ་བཏུམ་པ་མི་ཆོག་ཅེས་ཟེར། དྲུག། དེའི་སྡེ་བ་དབྱར་སར་འབབ་དུས་ངོ་མ་བསོད་སྐྱབས་ཚང་གཅིག་པུ་ཁེར་ཁྱིམ་དུ་བབས་ཡོད་པ་ལས་ཚང་མ་སྡེ་གྲལ་ནས་ཕུད་ཟིན། དང་ཐོག་ཁོས་སུ་ལའང་ཁ་མི་གྲག་ལ། སུས་ཀྱང་ཁོ་ལའང་ཁ་མི་གྲག། མི་གཅིག་གིས་ཚང་མར་ཁ་མ་གྲག་ན་སྐྱོན་མེད་མོད། འོན་ཀྱང་མི་གཅིག་ལ་ཚང་མས་ཁ་མ་གྲག་ན་དེ་ནི་དངོས་གནས་བཟོད་ཐུབ་པ་ཞིག་མ་རེད། བསོད་སྐྱབས་ཀྱིས་གཞི་ནས་བཟོད་མ་ཐུབ་པར་གཡག་ལ་ཞོན་ནས་ཡར་རྒྱུག་མར་རྒྱུག་བྱས་ཏེ། ཚང་མ་སྡེ་གྲལ་ལ་ཤོག། ཚང་མ་སྡེ་གྲལ་ལ་ཤོག། ཅེས་བོས་ནའང་གཅིག་གིས་ཀྱང་ཁོ་ལ་ཁ་ཡ་མི་བྱེད། ང་རང་སྡེ་གྲལ་ནས་ཕུད་བྱུང་། ཁོས་ཤིང་སྲིད་གཞུང་ལ་གཏུག་བཤེར་བྱས། དེང་སྐབས་དེ་འདྲའི་གནས་ལུགས་ཤིག་གང་ན་ཡོད། དཔེ་མི་སྲིད། ང་རང་སྡེ་གྲལ་ནས་ཕུད་བྱུང་། ཞེས་ཁོས་རྫོང་སྲིད་གཞུང་ལ་གཏུག་བཤེར་བྱས། དཔེ་མི་སྲིད། ཁྱོད་ཀྱི་དབང་རྩ་རྒྱུན་ལྡན་མིན་པ་འདྲ། སྨན་ཁང་ལ་སོང་། ངོ་མ་ཁོའི་དབང་རྩ་རྒྱུན་ལྡན་མིན་པ་འདྲ་སྟེ། ཁྱིམ་ཚང་རེ་རེའི་སྒོ་ཁར་བརྒྱུགས་ཏེ་ཕྱིར་སྡེ་གྲལ་དུ་ཤོག། གལ་ཏེ་སུ་ཚང་སྡེ་གྲལ་དུ་མི་ཡོང་ན་དེ་ཚང་སྡེ་གྲལ་ནས་འཕུད་རྒྱུ་ཡིན། ཞེས་ཟེར་ཞིང་། ཉིན་གང་བོར་ཡར་རྒྱུག་མར་རྒྱུག་བྱས་ཤིང་། མཐར་ཁོའི་ཞོན་པ་སྟེ་གཡག་གི་ཁ་ནང་ནས་ལྕེ་ཁྲུ་གང་སྣར་ཞིང་། བྲུག་མདོ་ནས་ཁྲག་དམར་རྔུལ་ཆུ་དང་འདྲེས་ཏེ་བཞུར་བས། ལྕག་གིས་ཅི་ཙམ་བྲབས་ཀྱང་གོམ་པ་གང་ཡང་འགྲོ་རྒྱུ་མེད་སོང་། བདུན། ཚང་མ་སྡེ་གྲལ་དུ་ཤོག། བསོད་སྐྱབས་ཀྱིས་སྐད་མགོ་མཐོན་པོས། གལ་ཏེ་སུ་ཚང་སྡེ་གྲལ་དུ་མ་ཡོང་ན་དེ་ཚང་སྡེ་གྲལ་ནས་འཕུད་རྒྱུ་ཡིན། ཞེས་ཉིན་མང་བོར་ཡར་རྒྱུག་མར་རྒྱུག་བྱས། ཨེ། བསོད་སྐྱབས་སྣ་ཆད་ངོ་མ་སྨྱོས་འདུག། སྨྱོས་ཚར་འདུག། སྙིང་རེ་རྗེ། ངོ་མ་སྙིང་རེ་རྗེ། ཁོའི་བཟའ་ཟླ་དང་བྱིས་པ་རྣམས་དེ་བས་ཀྱང་སྙིང་རེ་རྗེ། ཡར་འཕེལ་གྱིས། དོན་དག་གང་ལྟར་ཀྱང་འདས་སོང་། གལ་ཏེ་ཁྱེད་ཚོ་མི་འཐད་པ་མེད་ན་ཁོ་རང་འདི་ལྟར་བཞག་ནས་ཅི་བྱེད། ཅེས་བཤད། མི་དམངས་ལ་སྙིང་རྗེ་ལོས་ཡོད། ཚང་མས་ཁྱོད་སྡེ་གྲལ་དུ་ཤོག། ཅེས་ཟེར་ནས་ཁོ་ཚང་སྡེ་གྲལ་དུ་བླངས་ཤིང་། ཁོ་རང་སྨན་པར་བསྟེན་ནས་སེམས་གསོ་བྱས་པས་རྒྱུན་ལྡན་གྱི་མི་ཞིག་ཏུ་གྱུར་ཏོ། ཀློག་པ་དང་འབྲི་བ། ཀ་ལ་བཏགས་ཀླ་ན་བཞག་ཀླན། ཀ། ཀླན་ཀ། ས་ཉ་བཏགས་སྙ་ན་བཞག་སྙན། ཞ་ཞབས་ཀྱུ་ཞུ། སྙན་ཞུ། སྙན་ཞུ། ཀ། ཀ་འགྲེ་ང་ཀེ། མ་ན་རོ་མོ། ཀ་གེ་མོ། ཀ་གེ་མོ། བ། མ་ན་རོ་མོ། བ་མོ། བ་མོ། ཀ་ཏ་ཞབས་ཀྱུ་ཏུ་ལ་བཞག་ཏུལ། ཏུལ། ཤ། བ་བཟ་ན་བཞག་བཟན། ཤ་བཟན། ཤ་བཟན། ཡ། མ་འགྲེ་ང་མེ་ད་བཞག་མེད། ཡ་མེད། ཡ་མེད། ཤ་བ་བཞག་ཤབ། ཤ་ཞབས་ཀྱུ་ཤུ་བ་བཞག་ཤུབ། ཤབ་ཤུབ། ཤབ་ཤུབ། བ་བཞ་འགྲེ་ང་བཞེ་ང་བཞག་བཞེངས། བཞེངས། བཞེངས། འ་ཕ་ཞབས་ཀྱུ་ཕུ་ད་བཞག་ཕུལ། ཕུལ། ཕུལ། ཚ་ག་ས་བཞག་ཚག། ཚག། ཚག། ཡ་གི་གུ་ཡི། ག། ཡི་ག། ཡི་ག། ད་ཞབས་ཀྱུ་དུ་ས་བཞག་དུས། བ་ཅ་ད་བཞག་བཅད། དུས་བཅད། དུས་བཅད། ཡ་ན་རོ་ཡོ་བ་བཞག་ཡོབ། ར་ད་བཏགས་རྡ་འགྲེ་ང་རྡེ་བ་བཞག་རྡེབ། ཡོབ་རྡེབ། ཡོབ་རྡེབ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་ས་བཞག་སྨྱོས། སྨྱོས། སྨྱོས། བ་ར་བཏགས་བྲ་བ་ས་བཞག་བྲབ། བྲབ། བྲབ།